ང་ཚོ་འདི་ཚོགས་པའི་གི་ཚོགས་གཙོ་མཆོག་དང་འདི་ན་ཡོད་པའི་གི་ཚོགས་མི་ཚང་མ་ལོ་ལ། ཕྱི་ལོ་གསར་པ་2024་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་འདི་ཆ་ཤས་ཅིག་ལེན་ན་བསམ་སོང་། ད་ལྟ་སྒང་ལ་ཡ་ཚོགས་པའི་ཚོགས་གཙོ་གི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱི་མཚན་རྟགས་ཞུ་བཞིན་པའི་གི་ད་གང་ལྟར་ཞུས་བསྡད་པའི་གི་སྐུ་པར་ཅིག་དེ་མ་བཏང་གནང་ཤག་དེ་ཡིན་དུས་ད་འདི་དང་འབྲེལ་བའི་ཐོག་ནས་སྐུ་པར་དེ་རང་འཇགས་ངས་དེ་ད་ལྟ་ཚོགས་པ་ནང་ལ་ཡ་ཅིག་ཕུལ་བཞག་ཡོད། སོ་སོས་འདི་གི་ཐོག་ལ་བསམ་ཚུལ་ཅིག་ཞུ་ཡས་ཡིན། སྐུ་པར་འདི་སྤྱི་ཚོགས་དྲ་ལམ་ནང་ལ་ད་ཉི་མ་ཕལ་ཆེར་ཁ་ཤས་ཅིག་ཕྱིན་སོང་། སྤྱི་ཚོགས་དྲ་ལམ་ནང་འགྲོ་བསྡད་ཀྱི་འདུག་འདིའི་སྐུ་པར་འདི་མཇལ་བ་དང་རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་སེམས་འཚབ། དེ་དང་མཉམ་དུ་ལ་སེམས་པ་སྐྱོ་ངལ་འདྲ་བོ་བྱེད། ད་དེ་འདྲས་ག་འདྲས་ཡིན་ན་བསམ་བསམ་འདྲ་བོ་བྱེད། དེ་འདྲས་ཅིག་སེམས་ཀྱི་ནང་ལོགས་ལ་འཁོར་སོང་། དེ་ཡིན་དེ་དུས། ད་ངས་དེ་ནས་མ་སོ་སོས་ཀྱིས་ག་རེ་ཤེས་པ་ག་རེ་གོ་བ། དེ་དེ་ནས་མ་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ལོག་གིས་མཁྱེན་རྟོགས་ཆེད་དུ། རྩ་བའི་ཆ་ནས་ད་དྲ་རྒྱའི་དུས་ཚོད་རེད། མི་མང་མང་པོ་ཅིག་གིས་ཐུགས་སྣང་གནང་བྱས། སྐུ་པར་འདིའི་རིགས་དེ་ཚོ་མཇལ་ཡོང་དུས་སྐུ་པར་ཁོ་རང་ལ་ང་ཚོས་ལྟ་བྱས། ག་ལ་གང་འཚམ་ཅིག་ཚོད་དཔག་རྒྱབ་ཐུབ་ཀྱི་འདུག་བ། སྤྱི་བཏང་ནས་འགྲོ་སྟངས་ཀྱི་ཐོག་ནས་རི་མོ་དང་པར་རིས་དང་པར་དང་མང་པོ་ཅིག་ལ་འགྲེལ་བཤད་རྒྱབ་མ་དགོས་པའི་ཐོག་ནས། ཨ་ནི་འདིའི་གི་ཅིག་ནང་དོན་ཞུ་དགོས་རེད། འགྲེལ་བཤད་འདི་པར་ལ་ལྟ་བྱས། ཨ་ནི་གོ་བ་ལེན་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་རེད། འདི་ཚང་མ་ལོག་གིས་མཁྱེན་གསལ་རེད་བ། དེ་འདྲ་ཡིན་དེ་དུས། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཨ་རི་ནས་ཐོན་བྱས་རྒྱ་གར་ནང་ལ་སླེབས། རེད་བ། ད་དོན་མེད་ཡིན་ན་ཡང་ད་ལྟ་ཨ་རུ་ན་ཅལ་དང་ཨ་སམ་ཁུལ་དུ་བ་ཕྱིན་ཡ་གའི་མངའ་སྡེ་བློན་ཆེན་དེ་འདྲས་མཇལ་དེ་འདྲས་ཀྱི་པར་དེ་འདྲས་འགྲོ་བསྡད་ཀྱི་འདུག་རྩ་བའི་ཆ་ནས་སོ་སོ་རང་དབང་རེད། ག་བ་འགྲོ་དང་མ་འགྲོ། ཁོ་ཟུར་པ་ཆགས་ཚར་རེད། མི་དཀྱུས་མ་ཅིག་རེད། སོ་སོའི་རང་དབང་རེད། དེ་ལ་ག་ཡི་ཞུ་ཡས་མེད། ཡིན་ནའི་གང་ཟག་སྒེར་གཅིག་གིས་རྒྱ་གར་མངའ་སྡེ་གི་བློན་ཆེན་དེ་འདྲས་མཇལ་འཕྲད་གནང་ཡས་དང་འདི། རེད་བ། ད་གནས་སྟངས་འདི་ག་འདྲས་འདྲ་བོ་ཅིག་རེད། དེ་ཚོ་ག་རེའི་ཆེད་དུ་མཇལ་འཕྲད་ཞུ་གི་ཡོད་རེད། རེད་བ། འདི་ས་གནས་ད་ག་རང་གི་ཨ་རུ་ན་ཅལ་ལ་ཡིན་ནའི་རེད། རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་སམ་ནང་ལ་ཡིན་པ་ཡིན་ནའི་རེད། འདིའི་ཁྱབ་ཁོངས་ཀྱི་བདེ་དོན་གཞིས་འགོ་ཡོད་རེད། དེ་ཚོའི་གི་མཁྱེན་པའི་ཐོག་ནས་ཨ་ནི་རྒྱ་གར་གྱི་བློན་ཆེན་ས་གནས་ཀྱི་སྤྱི་ཁྱབ་བློན་ཆེན་དེ་ཚོ་མཇལ་འཕྲད་གནང་དགོས་རེད། ག་འདྲས་རེད། རེད་བ། དེ་ཡིན་དུས་ད་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མུ་མཐུད་བྱས་ད་ལྟའི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་མུ་མཐུད་བྱས་ཅིག་རྙོག་དྲ་ཅིག་བཟོས་ཡོང་གི་འདུག་བསམ་གྱི་འདུག་ཁོ་རང་བསྡད་མ་ཚུགས་པ་བྱས་ག་བ་ག་ས་ལ་ཕེབས། རེད་བ། ཨ་ནི་གནས་ཚུལ་དེ་ཚོ་འདི་ངན་པ་ལར་སོ་དེ་ཚོ་གི་རེད་བ། སྲང་ལམ་བར་རུ་སྐད་ཆ་བཤད་བསྡད་མཁན་འདི་གས་འདི་གི་ཨམ་ཅོག་དང་ཁ་ནང་བླུགས། ཨ་ནི་འདི་གས་འདི་གི་སྤྱི་ཚོགས་ནང་ལ་མ་མགོ་ཚོས་ལ་མ་ཚོས་ལ་བཤད། མུ་མཐུད་བྱས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཅིག་བཟོས་བསྡད་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་དུས་རྒྱུན་དུ་ངན་པ་ལར་སོ་ཡིན་ནའི་རེད། ང་ཚོའི་བོད་མི་སྒྲིག་འཛུགས་ལ་སྡང་ཟུག་བྱེད་བསྡད་མཁན། དགའ་ལྡན་ཕོ་བྲང་ལ་སྡང་ཟུག་བྱེད་བསྡད་མཁན། སྤྱི་ཚོགས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་སྐྱོན་བརྗོད་བྱེད་བསྡད་མཁན་སྤྱི་འཐུས་ནང་ལ་ཡོད་རེད། འདི་གས་འདི་གི་གཞུང་གི་གཞུང་ཞབས་ཟུར་པ། བཀའ་བློན་ཟུར་པ། དྲུང་ཆེ་ཟུར་པ། ལས་བྱེད་ཟུར་པ། སྤྱི་འཐུས་ཟུར་པ། གཞུང་གི་མཛད་གཙོ་ཟུར་པ་ཚང་མ་ལོ་ལ་ད་ལྟ་བར་དུ། གཞི་མེད་སྐྱོན་བརྗོད་དང་ཟུར་ཟ་ག་ཚོད་ཅིག་བྱས་ཡོད་རེད། ཟུར་པ་དེ་ཚོ་བསྡད་ས་ལ་བསྡད་ཀྱི་མི་འདུག་སྤྱི་ཚོགས་ནང་རྙོག་དྲ་ལང་གི་འདུག་ཅེས་བྱས། ད་ད་ལྟ་འདི་ཏག་ཏག་ཅིག་ དེ་སྲིད་སྐྱོང་ཟུར་པས་ཀྱིས་མུ་མཐུད་བྱས་སྤྱི་ཚོགས་ནང་ལོགས་རྙོག་དྲ་བཟོས་བསྡད་རྒྱུ་དེ་འདྲ་ཅིག་སོ་སོས་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས། མ་འོངས་པ་ལ་ག་རེ་གནང་དང་མ་གནང་འདི་སོ་སོའི་གི་འདོད་པ་རེད། རང་དབང་རེད། དམངས་གཙོ་རེད། ཡིན་ནའི་ད་ལྟ་ང་ཚོའི་བོད་མི་སྒྲིག་འཛུགས་ཀྱིས་བདམས་བཞག་པའི་སྲིད་སྐྱོང་ཅིག་ཡོད་རེད། གཞུང་འབྲེལ་གྱི་ཐོག་ནས་ག་རེ་གནང་དགོས་ཀྱི་འདུག་ན་དེ་འདྲའི་ཕྱག་ལས་གནང་ནས་ཕེབས་ཀྱི་ཡོད་རེད། རེད་བ། ཨ་ནི་འོས་བསྡུ་ནི་ཚར་ཚར་རེད། ད་སྤྱི་ཚོགས་དེ་མར་ལྷིང་འཇགས་འདྲ་བོ་ཅིག་ག་ཚོད་ཐུབ་ཐུབ་ཀྱི། ལྷིང་འཇགས་ཀྱི་ཐོག་ནས་གནས་ཐུབ་ཡས་ཀྱི་འདི་གི་ཐོག་ལ་དངོས་གནས་བྱས་ན་འབད་བརྩོན་ཞུ་དགོས་ཀྱི་རེད་བ། སྐུ་མདུན་ཐུགས་ཕམ་ཡས་དང་དགོངས་པ་རྒྱས་ཡས་དེ་འདྲའི་གནས་ཚུལ་བྱུང་ཡོད་བ། 2016་འོས་བསྡུའི་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་སོང་བ། རྒྱ་གར་འོས་བསྡུ་ནང་བཞིན་བྱས་ན། མ་འོངས་པ་ལ་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་འོས་བསྡུ་གི་རང་བཙན་རྒྱལ་ཁབ་ཡོད་སྐྱོ་ནང་བཞིན་བྱས་དྲིལ་བསྒྲགས་བྱེད་ཡ། ཁྱབ་བསྒྲགས་བྱེད་ཡ། སྐད་ཆ་བཤད་ཡ། རེད་བ། མི་མང་ལ་མགོ་སྐོར་བཏང་ཡ། དེ་རིགས་དེ་ཚོ་ང་ཚོ་ད་ལྟ་བཙན་བྱོལ་གནས་བབ་ལ་དེ་འདྲའི་གི་འོས་བསྡུ་གི་འགྲན་རྩོད་འགྲོ་དགོས་མི་འདུག་བསམ་གི། རེད་བ། འོས་མི་ག་ཚོད་ཡོད་པ་ཡིན་ན་དེ་དབུས་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་གནང་གི་རེད། ཨ་ནི་མི་མང་གིས་བླུག་འགྲོ་གི་རེད། རེད་བ། དེ་འདྲའི་ཅིག་གི་ཐོག་ལ་ཕལ་ཆེར་འགྲོ་བ་ཡིན་ན། ད་ཡག་ཡག་ཡག་རེད་ཤག་མ་གཏོགས་ཅིག་གིས་དངོས་གནས་དྲང་གནས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཙན་བྱོལ་ནང་ཕེབས་བྱས། འདས་པའི་གི་ང་ཚོ་བོད་དེ་རང་བཙན་ཡོད་པའི་སྐབས་ཀྱི་གནས་བབ་དང་མ་འདྲ་བ། བཙན་བྱོལ་ནང་ལ་ཕེབས་བྱས་བོད་ཆོལ་ཁ་གསུམ་ལབ་ཡས་ཅིག་ད་བྱུང་འགྲོ་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ལས་སྟོབས་ནག་འདི་བསྐྱོན་བྱས་གནས་སྟངས་འདི་འདྲ་ཅིག་ཡོད་རེད། ད་འདི་མ་ཆོལ་ཁ་གསུམ་གྱི་གཅིག་སྒྲིལ་གྱི་གནས་སྟངས་འདི་ད་ད་ལྟ་ག་བ་ཅིག་ལ་སྐྱེལ་གྱི་འདུག་འདི་མུ་མཐུད་བྱས་ད་ལྟའི་སྲིད་སྐྱོང་ཟུར་པ་གིས་སྤྱི་ཚོགས་ནང་ལོགས་ལ་ཐེ་ཚོམ་བསླངས་བསྡད་ཀྱི་འདུག་བསམ་གི། ད་དེ་ཚོ་བྱུང་བ་ཡིན་ན་དགོངས་པ་བཞེས་རོགས་གནང་། རེད་བ། སྲིད་སྐྱོང་ཟུར་པས་གསན་གྱི་ཡོད་པ་ཡིན་ན། བློ་བཟང་སེང་གེ་ལགས་ཁྱེད་རང་ལ་འགན་ཆགས་ཀྱི་ཡོད་རེད་ད། སྲིད་སྐྱོང་བཞེངས་དུས་བཞེངས་རེད། ལོ་10་གནང་དུས་གནང་ཚར་རེད། ད་ཁོ་ཆོས་ར་ཆོས་ས་ཆོས། ཞེ་ར་ཞེ་ས་ཞེ་ཟེར་ལ་ད་ལྟ་བོད་པའི་གཏམ་དཔེ་འདུག་བ། འདི་ནང་བཞིན། ཁོ་བྱེད་དུས་བྱས། མཚམས་བཞག་དུས་བཞག་མུ་མཐུད་བྱས་ད་སྤྱི་ཚོགས་ནང་ལོགས་ལ་ད་ལྟ་འགན་མ་འཁྱེར་བ་བྱས། མགོ་མ་ཚོས་ནས་སྐད་ཆ་བཤད་དེ་ངས་གཅིག་དུས་གཉིས་དུས་དོན་ཡོང་བྱས། གང་ལྟར་མི་མང་གི་ནང་ལོགས་ལ་བརྡབ་གསིག་ཅིག་བཏང་བསྡད་ཀྱི་འདུག་བ། ཆོལ་ཁ་གསུམ་གྱི་ནང་ལོགས་ག་ཚོད་ཙམ་དཀྲུག་གི་འདུག་སོ་སོ་སྒེར་གྱི་ཁེ་ཕན་དོན་དག་ལ། ཡུ་ཊུབ་ཀྱི་དྲ་ཚིགས་ལ་ལྟ་མཁན་རག་ཡ། འདིའི་གི་ཐོག་ནས་དངུལ་རག་ཡ། རེད་བ། དེ་མིན་པའི་གི་ཨ་ནི་དངུལ་ཕོགས་དེ་འདྲ་ག་ནས་རག་གི་ཡོད་མེད་མ་ལྟོས་པའི་གི་གང་ལྟར། སྤྱི་ཚོགས་ནང་ལོགས་ལ་མུ་མཐུད་བྱས། ད་དཔེ་ད་རང་སྣང་ཆགས་སྣང་བྱེད་ཡོང་གི་འདུག་བ། དེ་ཚོ་ཚང་མ་ལོ་ཐད་ཀར། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཁྱེད་རང་དང་འབྲེལ་བ་ཡོད་བསྡད་རྒྱུ་གི་མི་སྣ་ཤ་སྟག་ཅིག་རེད་ཤག་སྤྱི་ཚོགས་ནང་རྙོག་དྲ་བསླང་མཁན་མང་ཆེ་ཅིག་འདི་ངེད་ཀྱིས་ཁུངས་སྐྱེལ་དཔང་རྟགས་བྱེད་དགོས་ཀྱི་མ་རེད་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་ནང་ལ་པར་མཐོང་ཡ་ཡོད་བ། དཔང་རྟགས་ཁོ་རང་ཡོད་བ། སུ་སུ་དང་མཇལ་འཕྲད་གནང་ཡོད། སྤྱི་ཚོགས་ནང་ལ་འགན་མ་འཁྱེར་ནས་བཤད་བསྡད་མཁན་དེ་ཚོའི་མཉམ་དུ་ལ་འཛེམ་ཟོན་མེད་པའི་ཐོག་ནས་པར་བརྒྱབ་བྱས། ད་མུ་མཐུད་ནས་རྙོག་དྲ་བསླངས་ཤོག་དེ་འདྲའི་གི་ཕྱག་ལས་དེ་འདྲ་གནང་ནས་ཕེབས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས། ད་ད་རིང་རྒྱ་གར་ལ་ཚུར་ཕེབས་བྱས། མ་གི་རྡོ་རྗེ་གདན་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་ནས། Asia Freedom Institute གི་ངས་གོ་ཡས་བྱས་པ་ཡིན་ན། འདིའི་གི་ཡིག་ཆ་སྒང་ལ་སྐྱབས་མགོན་རིན་པོ་ཆེའི་མཚན་རྟགས་ཞུས་འདུག་བ། མཚན་རྟགས་ཞུས་པ་འདི་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ལ་སེམས་གཏིང་ནས་གུས་བརྩི་དང་། རེད་བ། སེམས་གཏིང་ནས་དངོས་གནས་ཅིག་དད་པ་ཡོད་པ་ཡིན་ན། གནང་སྟངས་འདི་མ་རེད་བ། འགྲོ་སྟངས་འགྲོ་ལུགས་ཅིག་རེད་བ། མ་ཤེས་མཁན་དེ་འདྲའི་ག་ཡེ་མ་རེད་བ། ང་ཚོ་དབྱིན་ཇི་ནང་ལ་པྲོ་ཊོ་ཀོལ་ཞུ་རེད་བ། དེ་ཡོད་རེད་བ། ལམ་ཁ་ལམ་སྲོལ་དེ། དགའ་ལྡན་ཕོ་བྲང་གི་ཡིག་ཚང་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། མཚན་རྟགས་དང་ག་རེ་ཞུ་དགོས་ན་ཡིག་ཆ་ག་རེ་ཡ་སྐྱབས་མགོན་རིན་པོ་ཆེ་གི་མཚན་བཀོད་སྙན་ཞུ་ཕུལ་དགོས་ཡིན་ན་རེད། དེ་ཁ་ཐུག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་ཨམ་ཕྲག་ནང་ནས་ཡར་བཏོན་བྱས་མཚན་རྟགས་སྐྱོན་རོགས་བྱེད་ཞུས་པ་ཡིན་ན། དེ་འགྲོ་སྟངས་འགྲོ་ལུགས་དེ་ཏག་ཏག་བསྡད་ཡོད་མ་རེད་བ། གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆེ་མཐོང་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། མཚན་གནས་དང་འབྲེལ་བ་ཆགས་ཀྱི་འདུག་བ། འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་རེད་བ། ལས་བསྡོམས་སྙན་སེང་ཞུ་དགོས་ཡིན་ན་རེད། དེ་དགའ་ལྡན་ཕོ་བྲང་དྲུང་ཆེ་བརྒྱུད་འགྲོ་དགོས་རེད་མ་གཏོགས་ཅིག་གི་ཐད་ཀར་གོང་ས་མཆོག་ལ་ཡ་བཅར་ཡས་ཀྱི་ལམ་ཁ་མེད་པ། ལུགས་སྲོལ་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་དུས་འདིའི་པར་དེ་མཐོང་ཡོང་དུས་རང་བཞིན་གྱི་སེམས་ནང་དངངས་སྐྲག་བྱེད། བོད་མི་མང་པོ་ཞེ་པོ་ཅིག་སེམས་འཚབ་ཀྱི་སྒང་ལ་གནས་དགོས་ཡས་ཅིག་ཆགས་སོང་བ། ལར་ནས་སྲིད་སྐྱོང་ཟུར་པས་ཀྱིས་མི་ག་ཚོད་ཅིག་ཐུག་ཡོད་རེད། ཁྲོམ་ར་ནང་ལ་མར་ཕེབས་བྱས། སུ་སུ་མཉམ་པོ་ལག་པ་བཏང་ཡོད་རེད། དེ་ཚོ་ཚང་མས་ཀྱི་ནད་ཡམས་དང་འབྲེལ་བའི་ཐོག་ནས་ཉེན་ཁ་ཚབས་ཆེ་ཆུང་ག་ཚོད་ཅིག་རེད། དེ་ཚང་མས་མཁྱེན་གསལ་རེད་བ། ཧ་ཅང་གི་བློ་འཚབ་སྐྱེ་དགོས་ཡས་ཅིག་ང་ཚོ་དངོས་གནས་མི་མང་ཚང་མ་ལོ་ལྟ་ནས་བསྡད་ཡོད་རེད། ཨམ་ཅོག་ཉན་བསྡད་ཀྱི་ཡོད་རེད། རེད་བ། གོང་ས་མཆོག་གི་སྐུ་མདུན་ནས་མཚན་རྟགས་ཞུ་སྟངས་དེ་འདི་མ་རེད་བ། ད་ང་ཚོ་སྐུ་པར་མཇལ་བ་ཡིན་ན་མཐོང་གི་འདུག་བ། ལག་པ་གི་བར་ལ་ཟེར་དཔེ་ཁོ་རང་ཤོག་གུ་ཁ་ཐུག་ཁོ་རང་ཡ་གི་མཚན་རྟགས་ཞུ་གི་འདུག་བ། འདི་མ་ལྕོགས་ནས་སྐུ་སྒེར་དྲུང་ཆེ་བསྟན་འཛིན་སྟག་ལྷ་ལགས་ཀྱིས་ཕྱག་བར་ནས་སྐྱོར་རོགས་གནང་འདུག་བ། དེ་འདྲའི་གི་མཚན་རྟགས་ད་ད་ལྟ་བར་དུ་དེ་འདྲ་བྱུང་མྱོང་ཡོད་རེད་བས། ཧ་ཅང་གི་ཐལ་ཆ་ཆེན་པོ་རེད་བསམ་གྱི་འདུག་དགའ་ལྡན་ཕོ་བྲང་གི་མཛད་གཙོ་རྣམ་པ་ཡིན་པ་ཡིན་ན་དེ་ཚོའི་གི་ཐོག་ལ་མ་འོངས་པ་དེ་རིགས་དེ་མ་ཡོང་ཡག་གི་སོ་སོ་འདྲ་བོ་བྱས་ན་གསོལ་འདེབས་ཞུ་གི་ཡོད། ཐུགས་རྗེ་གཟིགས། ཡིད་གཟབ་གནང་རོགས་གནང་། དེ་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་མི་ཚོའི་གི་མིག་ལྟ་བའི་མིག་དང་ཁོག་པའི་སྙིང་། འདི་རེད། རྒྱལ་སྤྱིའི་ནང་ལོགས་སྐྱབས་མགོན་རིན་པོ་ཆེ་མཚན་གནས་དང་ཕྱིན་ཆེ་མཐོང་ག་ཚོད་ཚུད་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ལ་མཚན་རྟགས་ཞུ་སྟངས་དེ་དེ་འདྲ་རེད་བས། ཧ་ཅང་གི་བློ་ཕམ་ཡོད་ཅེས་ནས་ཞུ་ཡས་ཡིན། དགའ་ལྡན་ཕོ་བྲང་མཛད་གཙོ་རྣམ་པ་ཚོ་ལ་དངོས་གནས་གསོལ་འདེབས་ནན་པོ་ཞུ་གི་ཡོད། མ་འོངས་པ་འདི་རིགས་དེ་ཚོ་མ་ཡོང་ཡ་བྱེད། དངོས་གནས་མཇལ་ཁ་ཞུ་གི་ཡོད་པ་ཡིན་ནའི། ཞུ་ཆོག་གི་ཡོད་རེད་དེ། དེ་ཚོ། འདིའི་རིགས་དེ་ཚོ་མ་གནང་ཡག་གི་དང་པོ་ཁོ་རང་ནས་ནན་ཏན་བཀའ་གནང་དགོས་ཡ་ཆེ་མ། དེ་འདྲ་གནང་ན་འགྲིག་གི་མེད་ད་ཕྱིན། སྐུ་མདུན་གྱི་ཡ་གི་སྐུ་མདུན་ལ་ཡར་བཅར་ཚར་བའི་རྗེས་ལ་དངོས་སུ་ཨ་ནི་ཨམ་པ་ནང་ནས་ཡར་བཏོན་ནས་དེ་འདྲས་ཟེར་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བ། དེ་རྩ་བ་ཉིད་ནས་དེ་ཚོ་ཉེན་ཁ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་འཛིན་སྐྱོང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚང་མ་ལོག་ལ་འབོད་སྐུལ་ཞུ་གི་ཡོད། དེའི་རིགས་དེ་ཚོ་ལ་བདེ་སྲུང་ལས་ཁུངས་དང་ཚང་མ་ལོག་གི་མ་འོངས་པ་ལ་དངོས་གནས་དྲང་གནས་ལུས་བཤལ་རྒྱབ་དགོས་ཡ་ཅིག་ཨམ་པ་ནང་ག་རེ་ག་རེ་འཁྱེར་འགྲོ་གི་ཡོད་མེད་དེ་ཚོ། ཁ་ཐུག་ཁོ་རང་གོང་ས་མཆོག་གི་སྐུ་མདུན་ལ་བཅར་ཚར་བའི་རྗེས་ལ་ཨམ་པ་ནང་དེ་འདྲའི་སྟོན་ཡས་དེ་འདྲའི་ཨ་ནི་ག་འདྲས་རེད་དེ། གཞུང་འབྲེལ་གྱི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་དང་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་མ་གཏོགས་ཅིག་གིས་ད་ཟུར་པ་ཅིག་ཆགས་ཚར་བའི་རྗེས་ལ་ལུས་བཤལ་གནང་དགོས་ཀྱི་རེད་བསམ་གྱི་འདུག་དེ། སྦ་ཁུག་དེ་ཚོ་ནང་ལོགས་ལ་ག་རེ་ག་རེ་ཡོང་སྲིད་ཀྱི་རེད། རེད་བ། ཨམ་པ་གི་ནང་ལོགས་ལ་ཤོག་གུ་ནང་ལ་ཤོག་གུ་རིགས་ག་རེ་ག་རེ་ཡོང་སྲིད་ཀྱི་རེད། དེ་ཚོ་ཚང་མ་ལོག་ཡར་འཁྱེར་ཆོག་དང་མ་ཆོག་དངོས་གནས་དྲང་གནས་ཀྱི་ལུས་བཤེར་ནན་པོ་གནང་དགོས་ཡ་ཅིག་ད་རེས་འདི་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། བདེ་སྲུང་ནས་ཡིན་ནའི་རེད། དགའ་ལྡན་ཕོ་བྲང་མཛད་གཙོ་རྣམ་པ་ནས་ཡིན་ནའི་རེད། འབྲེལ་ཡོད་སུ་ཆགས་ཀྱི་ཡོད་པ་ཡིན་ནའི་མ་འོངས་པ་ལ་དེ་ཚོ་ཡིད་གཟབ་གནང་རོགས་གནང་ཞེས་ནས་འདི་གསོལ་འདེབས་ནན་པོ་ཞུ་ཡས་ཡིན། རེད་བ། གནང་སྟངས་དེ་འདྲ་མ་རེད་བ། རྒྱུ་ནས། མཚན་རྟགས་ཞུ་དགོས་ཀྱི་འདུག་ན་དགའ་ལྡན་ཕོ་བྲང་དྲུང་ཆེ་ཡིག་ཚང་ལ་ཡ་སྙན་སེང་ཞུས། ཡིག་ཚང་གིས་འདི་ཞིབ་འཇུག་གནང་བྱས་སྐུ་མདུན་ལ་ཡ་སྙན་སྒྲོན་ཞུས་བྱས། ཨ་ནི་མཚན་རྟགས་སྐྱོན་དགོས་དང་མི་དགོས་དང་འདི་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཐུགས་ཐག་བཅད་གནང་གི་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་ལན་བཀའ་ག་རེ་ཕེབས་དང་མ་ཕེབས། དེ་ཚོ་ཨེ་འདྲ་བྱས་ནས་བརྒྱུད་རིམ་དེ་ཆ་ཚང་ཅིག་འགྲོ་དགོས་ཀྱི་རེད་བ། དེ་རྩ་བ་ཉིད་ཕྱིན་མི་འདུག་བ། ཞུ་ཡས་དེ་མཇལ་ཁ་ཞུས། ཡ་གི་སྐུ་མདུན་ལ་ཡ་བཅར་ཚར་བའི་རྗེས་ལ། ཨ་ནི་ཨམ་པ་ནང་བཏོན་བྱས་མཚན་རྟགས་ཐོབ་རྒྱག་དགོས་རྒྱག་ཞུ་རྒྱུ་དེ་འདྲ་ཅིག་གནས་ཚུལ་དེ་འདྲ་ཞིག་གོ་བསྡད་ཀྱི་འདུག་མི་མང་གིས་དེ་གི་ཐོག་ལ་ཞིབ་འཇུག་གནང་བྱས་རྩད་གཅོད་གནང་ན་འགྲིག་གི་རེད་བསམ་གི། དེའི་རིགས་དེ་ཚོ་རྩ་བ་ཉིད་ནས་ཏག་ཏག་བསྡད་མི་འདུག་ཕྱིན་ནས་ཞུ་ཡས་ཡིན།